དོགས་པ་ཆགས་སྟངས་ལ་ག་འདྲས་སླེབས་ཟེར་ན། ད་ནི་སྔ་འགྱུར་རྙིང་མའི་ཕྱོགས་ནས་ཡང་ཐེག་པ་རིམ་པ་དགུ་གསུང་ཡ་ཅིག་འདུག་དེ་དང་ནི་བོན་པོའི་ཕྱོགས་ནས་ཐེག་པ་རིམ་པ་དགུ་ཟེར་བ་དེ་གསུང་ཡ་དང་། ཨ་ནི་མཐར་ཐུག་གི་ལྟ་བ་བཞག་སྟངས་འདི་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ངས་དོགས་པ་ཟ་སྟངས་ནི་ག་འདྲས་ཟེར། སྔས་མ་མཁས་དབང་ནམ་མཁའི་ནོར་བུ་གིས་དྲི་བ་དྲིས་ལན་ཅིག་ནང་དེ་འདྲས་གསུངས་བྱུང་། ཁོ་རང་གི་ཞིབ་འཇུག་བྱས་དེ་བྱས་དེ་ཙམ་མ་ཨ་ནི་གཅིག་པ་འདྲ་བོ་ཅིག་རེད་ཤག་དེ་འདྲས་སོང་ཙང་ཨ་ནི་ཁོ་རང་རྦད་དེ་དམིགས་བསལ་གྱི་ཡ་མཚན་གྱི་ཚོར་སྣང་འདྲ་སྐྱེས་སོང་ཟེར་ནས། ཨི་ཊ་ལི་གི་ད་ལྟ་མཐོ་སློབ་ཅིག་ནང་ལ་བོད་ཀྱི་རིག་གཞུང་སྡེ་ཚན་ཅིག་བཙུགས་ཐུབ་པ་ཅིག་ཆགས་འདུག་དེ་དེ་བརྒྱུད་རིམ་འདྲ་བོ་ཅིག་རེད། བྱས་ཙང་ད་ནི་ངས་བྱས་པ་ཡིན་ན་ད་ལྟ་ནི་དོགས་པ་གཙོ་བོ་དེ་ག་རེ་ཟ་དགོས་ཟེར་ན། སྔ་འགྱུར་རྙིང་མའི་ཕྱོགས་ནས་ད་ལྟ་ལྟ་བའི་དགག་བྱ་ལབ་ན་མི་འདུག་ད་མཐར་ཐུག་ལྟ་བ་ལབ་ན་མི་འདུག་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་ལབ་ན་མི་འདུག་མཐའ་བཞི་སྤྲོས་བྲལ་གྱི་ད་ག་རང་ཨ་ནི་རིགས་པས་དཔྱད་མ་དཔྱད་མ་གཏོགས། རྒྱ་ནག་ཧ་ཤང་གི་ལྟ་བ་ལབ་ན་མི་འདུག་ད་ལྟ་བའི་ཕྱོགས་ནས་ཡང་ཁྱད་པར་ཞེ་དྲག་ཆེ་གནང་གི་མི་འདུག་ད་ང་རང་གོ་ཚུལ་འདྲ་བོ་ཅིག་དེ་འདྲ་གོ་སོང་། རྒན་ལགས་ཀྱིས་ད་ལྟ་ཡང་དགག་བྱ་ངོས་བཟུང་ག་ཟེར་ཡང་ད་ནི་འདི་འདྲའི་གཅིག་པོ་བཞག་པ་ཡིན་ན། ཨ་ནི་ཡང་དེ་མཐའ་བཞི་སྤྲོས་བྲལ་དེ་ཆགས་ཀྱི་མི་འདུག་དེ་ལྟ་བ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་དེ། ལགས་སོ། ཨ་ནི་ད་ལྟ་ཁྱེད་ཀྱིས་ད་ལྟ་ངས་འདི་ནས་ཕར་ལབ་ཤེས་པ་དེ་ཏོག་ཙམ་གོ་བརྡ་འཕྲོད་མ་འཕྲོད་དེ་འདྲ་བྱུང་ཡོད་ས་རེད། ད་ལྟ་ངས་དགག་བྱ་བདེན་གྲུབ་དེ་ལྟ་བའི་དགག་བྱ་ཡིན་པ་མཚུངས་མེད་ཀྱི་མདོ་རེད་ཟེར་ཡ་དེ། ཐེག་པ་རིམ་པ་དགུ་མཚུངས་མེད་ཀྱི་ལྟ་བའི་དགག་བྱ་དེ་བདེན་གྲུབ་དེ་ཉིད་ལྟ་བའི་དགག་བྱ་ཡིན་པ་མདོ་རེད། འོ་དེ་འདྲ་ཅིག་ཞུ་གི་ཡོད་མ་རེད། རེད་བ། ཐེག་པ་རིམ་པ་དགུ་ ཨ་ནི་དབུ་མ་པ་ལ་ནང་གསེས་རྩ་བའི་དབྱེ་བ་མི་འདྲ་བ་བཞི་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཚང་མའི་གི་གཅིག་གྱུར་དུ་དགག་བྱ་བདེན་པར་གྲུབ་པ་དེ་ཉིད་ལྟ་བའི་དགག་བྱ་ཡིན་པར་འདོད་ཀྱི་ཡོད་རེད་ཟེར། འོ་དེ་ཞུ་ཡ་དེ་དང་པོ་དེ་རེད། རེད་བ། དེ་རེད། ད་གཉིས་པ་དེ་ལ་ཡ་ཁྱེད་ཀྱིས་ཨ་ནི་ག་རེ་ཟེར། ཐེག་པ་རིམ་པ་དགུ་ནང་ཚན་མཐར་ཐུག་ལྟ་བ་བཞག་ཡ་ཅིག་ཡོད་རེད། ཡུལ་གྱི་མཐར་ཐུག་ལྟ་བ་ཅིག་བཞག་ཡ་ཅིག་ཡོད་རེད། ད་རྫོགས་ཆེན་གྱི་ལྟ་བ་ལ་མཐར་ཐུག་ལྟ་བ་བཞག་ཡ་ཅིག་ཡོད་རེད། མཐར་ཐུག་ལྟ་བ་ཅིག་བཞག་རེད། དེ་དབུ་མ་པའི་ལྟ་བ་དེ་བཞག་གི་རེད་བཞག་མ་རེད། ཨ་ལས་ལས། མཐར་ཐུག་བ་ནི་རྫོགས་པ་ཆེན་པོའི་གི་ལྟ་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། མཐར་ཐུག་གི་རྫོགས་པ་ཆེན་པོའི་ལྟ་བ་ཟེར་ཡ་དེ་དབུ་མ་པའི་གི་ལྟ་བ་དང་རྦད་དེ་ཁོ་རང་ད་གནམ་ས་བར་གྱི་ཁྱད་པར་ཡོད་རེད་ཟེར་བ། དབུ་མ་པའི་གི་ལྟ་བ་ལབ་དུས་ཙམ་པ་ལ་དགག་བྱ་བདེན་པར་གྲུབ་པ་བཀག་བྱེད་པའི་གི་བཀག་བྱ་ཅིག་འོ་དེ་རིགས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། མཐར་ཐུག་རྫོགས་པ་ཆེན་པོའི་ལུགས་ལ་བཤད་པ་ཡིན་པ་ན་དགག་བྱ་བདེན་པར་གྲུབ་པའི་གི་བཀག་པའི་བཀག་བྱ། དགག་བྱ་གི་ཕར་བཀག་དེ་སྟོང་པའི་གི་སྟོང་ཆ་ཟེར་ཡ་ཅིག་ལ། ག་རེ་ཟེར་ན། ག་རེ་ཟེར། ལྟ་བ་ཟེར་ཡ་དེ་ངོས་འཛིན་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད་ཟེར་བ། དེ་གཉིས་གནམ་ས་བར་དག་གི་ཁྱད་པར་ཡོད་རེད་ཟེར། འོ་དེ་འདྲ་ ད་མཐར་ཐུག་ལྟ་བ་དེ་ག་རེ་ཅིག་གསུངས་ན། རང་མཚན་ཡིན་མཁན་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་ཡ་དེའི་གི་ཨ་ནི་ད་ལྟ་གཙོ་བོ་དགོངས་པ་མར་བཀྲལ་འོང་དུས། ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་དང་ཡོངས་འཛིན་རྣམ་དག་འོད་ཟེར་རྣམ་པ་གཉིས་ཀྱིས་ཤེར་ཕྱིན་གྱི་སྐོར་མར་འགྲེལ་བཤད་རྒྱག་འོང་དུས། ཨ་ནི་སྐབས་དང་པོའི་སྐོར་དེ་ཨ་ནི་ཡོངས་འཛིན་ད་ལྟ་ག་རེ་ཟེར་ཀུན་མཁྱེན་བསྟན་འཛིན་ཉི་མ་གིས་གསུངས། དེ་ནས་མར་རྣམ་པ་གཉིས་ཀ་གིས་བརྩམས། མཐའ་མ་དེ་ལ་ཡང་ཨ་ནི་ད་ལྟ་ཡོངས་འཛིན་རྣམ་དག་འོད་ཟེར་གྱིས་བརྩམས་འདུག་བ། དེའི་གི་ད་ལྟ་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་ཡ་དེ་དང་ད་ལྟ་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་གསུང་ཡ་གི་འཁོར་ལོ་བར་པའི་གི་ཨ་ནི་ད་ལྟ་སྟོང་ཕྲག་བརྒྱ་པ་ཟེར་ཡ་དེ་གཅིག་པ་རེད་དམ་མ་རེད། དེ་ག་རེ་རེད་ཟེར་ན། ད་ལྟ་དེ་དགོངས་པ་དེ་མར་བཀྲལ་འོང་དུས་ཤེར་ཕྱིན་སྐབས་དང་པོའི་ནང་ལོགས་ལ་སེམས་བསྐྱེད་དེ་ཚོ་མར་བཀྲལ་འོང་དུས་མདོ་སྡེ་རྒྱན་གྱི་ལུང་དང་སྤྱོད་འཇུག་གི་ལུང་དེ་ཚོ་མང་པོ་དྲངས་བྱས་ནས། ཨ་ནི་ད་ལྟ་ཀུན་མཁྱེན་བསྟན་འཛིན་ཉི་མ་དེ་ཚོ་སྒྲུབ་གནང་འདུག་བ། སེམས་བསྐྱེད་དེ་ལ་ཡང་སེམས་བྱུང་དང་གཙོ་སེམས་གཉིས་ཀ་ཡོད་ཟེར། དེ་ཡིན་ཙང་ནི་ཕལ་ཆེར་དེ་གི་ཤེར་ཕྱིན་རྩ་བའི་གི་མདོ་འདྲ་བོ་དང་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་ཡ་དེ། སྟོན་པ་ཤཱཀྱ་ཐུབ་པའི་གི་འཁོར་ལོ་བར་པའི་གི་ཨ་ནི་སྟོང་ཕྲག་བརྒྱ་པ་དེ་ལ་ཟུར་དུ་ཡོད་རེད། གཅིག་པ་རེད་ཟེར་བ། ད་གཙོ་བོ་དེ་རེད། དེ་གཉིས་གཅིག་པ་རེད། ཁ་ཁ་རེད། ཨོ་ལགས་སོ་ལགས་སོ། ཨ་ནི་ད་ད་ལྟ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གི་མདོ་ལ་སྟོང་ཕྲག་བརྒྱ་པ་ཟེར་ཡ་ཡོད་རེད་བ་ལ། སྟོང་ཕྲག་བརྒྱ་པ། འཁོར་ལོ། དེ་དང་ཨ་ནི་བོན་པོའི་གི་ནང་ལོགས་ཀྱི་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་ཡ་དེ་གཉིས་རྦད་དེ་ལོགས་ཀ་རེད། གཅིག་པ་ཁྱོན་ནས་མ་རེད་ཟེར་བ། ཨ་ནི་ཐོག་མར་དེ་ལ་ཡང་གསུང་མཁན་ཡང་ཨ་ནི་བོན་པོའི་གི་ནང་ལོགས་ལ་ཡང་ཨ་ནི་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་ཡ་སྟོན་པ་གཤེན་རབ་མི་བོ་ཁོང་རང་རང་ཆགས་ཀྱི་ཡོད་རེད། གསུང་སྲོལ་ཡོད་དེ་ཡང་ཨ་ནི་ཞང་ཞུང་ཨ་མོ་ལུང་རིང་ད་ལྟ་ཕྱོགས་ནས་ངོས་འཛིན་བྱས་པ་ཡིན་པ་ཡིན་ན། ཨ་ནི་སྟོད་མངའ་རིས་གངས་རིན་པོ་ཆེ་གཙོ་བོར་བྱས་པའི་སྟོད་མངའ་རིས་སྐོར་གསུམ་གྱི་ས་ཆ་དེ་ལ་ཡང་ཨ་ནི་ཞང་ཞུང་གི་ས་ཆ་ཟེར་ནས་ངོས་འཛིན་བྱས་ནས་འགྲིག་གི་ཡོད་རེད། བྱེད་དུས་ཙམ་པ་ལ་གསུང་སྲོལ་མཁན་ཡང་སྟོན་པ་ཡང་མི་འདྲ་བ་ཡིན་པ། གསུང་སྲོལ་གྱི་གནས་ཡང་མི་འདྲ་བ་ཡིན་པ་ཡིན་ན། ཨ་ནི་དར་ཡང་མི་འདྲ་བ་ཅིག་ཡིན་པ། དར་སྔ་ས་ཡང་མི་འདྲ་བ་ཆགས་བསྡད་པ་ཅིག་འོ་དེ་ཕྱོགས་གང་ཐད་ནས་བསམ་བློ་གཏོང་བ་ཡིན་པ་ཡིན་ན་གང་དང་ཁ་ཁ་ཅིག་ཡིན་པ་ཅིག་ཡིན་པ་ཡིན་ནའི་ད་ཀུན་མཁྱེན་ཉི་མའི་གི་ཤེར་ཕྱིན་ནང་ལོགས་ལ་ཡང་ཨ་ནི་སྤྱོད་འཇུག་ལ་ལུང་དྲངས་བཞག་པ་ཐུགས་སུ་ཅིག་ཡོད་རེད། སྤྱོད་འཇུག་ལ་ལུང་དྲངས་བཞག་པ་ཙམ་གྱིས་ཨ་ནི་ཡ་ཡ་གི་ཕུགས་སྐྱོ་ཤོས་ཀྱི་ཡ་ཨ་ནི་ཁམས་ཆེན་སྟོང་ཕྲག་བརྒྱ་པ་ཟེར་ཡ་དེ་གཉིས་གཅིག་པ་རེད་ཟེར་ནས་འོ་དེ་ཚོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་གཉིས་གང་དར་ཡང་ཐོག་ནས་ཡིན་པ་ཡིན་ནའི་རེད། གསུང་མཁན་གྱི་སྟོན་པ་ཐོག་ནས་ཡིན་པ་ཡིན་ནའི་རེད། དར་སྔ་ཕྱི་གི་ཐོག་ནས་ཡིན་པ་ཡིན་ནའི་རེད། ཚང་མ་རྦད་དེ་ཁོ་རང་ལོགས་ཀ་ཆགས་ཀྱི་ཡོད་རེད་ཟེར་ཡ་འོ་དེ་ཚོ་ཞུ་ཡ་ཡིན། ཨོ་ལགས་སོ། དྲི་བ་གནང་མཁན་དེ་དཀོན་མཆོག་བརྩོན་འགྲུས། དཀོན་མཆོག་བརྩོན་འགྲུས་ལགས་རེད་ཤག་ལགས་སོ། ད་ལྟ་དེ་ངའི་དྲི་བ་ཞུ་ཡ་དེ་དུས་སུ་ཡིན། ད་ལྟ་ཁམས་སྟོང་ཕྲག་བརྒྱ་པ་ཟེར་ནས་སྒང་ནས་ཨ་ནི་ད་ལྟ་དེ་ཞིབ་དཔྱད་ཀྱི་ནང་ལོགས་ལ་ཅིག་གསུངས་འདུག་དེ་ནས་མར་བོད་ཨ་ནི་བོད་རྒྱལ་བརྒྱད་པ་གྲི་གུམ་བཙན་པོའི་སྐབས་སུ་ད་བསྟན་པ་བསྣུབས་པ་རེད། ད་དེ་འདྲ་ཞིག་གསུངས་ཤག་དེ་ཡིན་པ་ཡིན་ན་ད་ད་ལྟ་དེའི་མར་བྱུང་རིམ་ལ་ལྟ་ཡིན་ན། ཁམས་སྟོང་ཕྲག་བརྒྱ་པ་ཟེར་ཡ་དེ་ཕལ་ཆེར་དུས་རབས་བདུན་པའི་སྔོན་ནས་བྱུང་ཡོད་པ་འདྲ་འོང་། དུས་རབས་བདུན་པའི་སྔོན་ནས་ཨ་ནི་བྱུང་ཚར་བ་འདྲ་འོང་། དེ་འདྲ་ཞིག་གསུངས་ཤག་རྗེས་ནས་བོད་ད་ལྟ་རེད། ད་རྗེས་ནས་ཨ་ནི་ནུབ་ཡ་དང་དེ་ནས་ད་གཏེར་སྟོན་ནས་བྱུང་བ་དེ་ཚོ་དེའི་འོག་ལ་རྗེས་རེད་འདུག་དུས་རབས་11པའི་ནང་རེད་འདུག་དེ་ཡིན་པ་ཡིན་ན་ད་དུས་རབས་བདུན་པའི་སྔོན་ནས་བྱུང་གི་ཡོད་པ་ཡིན་ན། ད་དུས་རབས་བདུན་པའི་སྔོན་ནས་ད་བོད་ལ་ཡི་གེ་ཁོ་རང་དར་ཡོད་མ་རེད། དེ་ཡིན་པ་ཡིན་དུས་ད་དེ་སྐད་ཡིག་ག་རེ་གི་སྒང་ལ་ཡོད་རེད་ཟེར། ད་ལྟ་ཁམས་སྟོང་ཕྲག་བརྒྱ་ལ་དེ། ཨ་ནི་ཀ་ཡིག་ག་རེ་གི་སྒང་ལ་ཡོད་རེད། ཨ་ནི་ཀ་ཡིག་ཅིག་གཞན་པ་གི་སྒང་ལ་ཡོད་པ་ཡིན་ན། ཨ་ནི་ད་ལྟ་ཀ་ཡིག་གཞན་པ་གི་སྒང་ལ་ཡོད་པ་དེ་ཚོ་ད་ལྟ་མཇལ་ཡ་ཡོད་རེད་པས། ད་ང་ཚོ་ཅིག་བཙན་བྱོལ་ནང་འདྲ་བོ་ཡིན་ན་ད་ལྟ་བོན་གི་ཨ་ནི་བཀའ་འགྱུར་འདུག་ཨ། བཀའ་འགྱུར་འདུག་ཡིན་ནའང་དེ་ཚོ་རྗེས་རྗེས་ནས་དར་རྒྱུ་འདྲ་བོ་ཕ་ཡི་གེ་ལྟ་ལ་ལྟ་ཡིན་ན་ལ་ཡིན་ད། རྗེས་རྗེས་ནས་དར་རྒྱུ་མ་གཏོགས་ཡི་གེ་རྙིང་པ་དང་དུས་རབས་7པའི་སྔོན་ལ་བྱུང་རྒྱུ་དེ་འདྲའི་གི་ཡི་གེ་མཐོང་གི་མི་འདུག་ཨ། དེ་ཡིན་པ་ན་ད་དུས་རབས་7པའི་སྔོན་ལ་བྱུང་རྒྱུ་གི་ཡི་གེ་དེ་འདྲའི་ཡི་གེ་རྙིང་པའི་སྒང་ལ་ཡོད་རྒྱུ་དེ་ད་ལྟ་མཇལ་ཡ་ཡོད་རེད་པས་ཟེར། དེ་ཡོད་ན་ག་བ་ཡོད་རེད་ཟེར། ས་ཆ་ག་བ་ཡོད་པ་དང་ཨ་ནི། ཨོ་དེ་ཚོ་ཅིག་གསལ་བོ་ཞིག་སོང་ན་ང་ཚོ་ཅིག་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར། དེ་ཅིག་གསུང་རོགས་ཐུགས་རྗེ་ཆེ། ཨོ་ལགས་སོ། ད་ཁྱེད་ཀྱི་ད་གཙོ་བོ་དོགས་པ་དང་མ་སོང་བ་ཡིན་པ་ཡིན་ན་ཨ་ནི་དུས་རབས་7པའི་སྔོན་དུ་ཡི་གེ་ལ་ཡོད་མ་རེད། ཨ་ནི་ཁམས་ཆེན་སྟོང་ཕྲག་བརྒྱད་པ་ལ་ཡ་དེའི་སྔོན་དུ་ག་རེ་བྱས་ནས་ཡོད་ཚུལ་ག་རེ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་རེད་འདུག་ལགས་སོ། ད་དུས་རབས་7པ། དེ་ཙམ་པ་ལ་དུས་རབས་7པའི་སྔོན་དུ་བོད་ཡིག་ཡོད་མ་རེད་ཟེར་ནས་ཐག་གཅོད་ཐུབ་ཡ་ཅིག་དང་ཐག་གཅོད་བྱེད་ཡ་ཅིག་གི་ཆགས་ཀྱི་ཡོད་མ་རེད། རེད་བ། ཨ་ནི་དུས་རབས་7པའི་སྔོན་དུ་ཡི་གེ་ཡོད་པའི་གི་དཔང་རྟགས་ཡང་ཟར་ཟུར་ཐུག་ཅིག་མཐོང་ཡ་ཡོད་པ་ཐུག་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཁམས་ཆེན་སྟོང་ཕྲག་བརྒྱད་པ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་དུས་རབས་7པའི་སྔོན་དུ་ཤོག་ཐོག་གི་བྲིས་བཞག་པ་ཅིག་ད་ལྟ་རང་དངོས་སུ་མཇལ་ཡ་ཡོད་རེད་པས་ཟེར་ན་མཇལ་ཡ་ཡོད་མ་རེད། དེ་མེད་པ་ཙམ་གྱིས་ཨ་ནི་དུས་རབས་7པའི་སྔོན་དུ་ཁྱོན་ནས་དེ་མེད་པ་ཅིག་སྒྲུབ་ཐུབ་ཀྱི་རེད་པས་ཟེར་ན་ཨ་ནི་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་མི་ཐུབ་པའི་གི་དཔེ་མཚོན་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དུས་རབས་13དང་ཨ་ནི་དུས་རབས་12དེའི་གནས་སྐབས་སུ་བྱུང་བསྡད་པའི་མཁས་པ་དེ་ཚོ་གི་གསུང་བ་གང་ཞིག་ལ་ད་ལྟ་དེ་རང་གི་བྲིས་ཀྱི་ཅིག་གི་ཡིག་ཐོག་ཤོག་ཐོག་རང་ལ་བྲིས་ཀྱི་ཅིག་གི་ད་ལྟ་དངོས་སུ་གཏོང་རྒྱུ་ཡོད་པའི་ཁྱབ་པ་ཡོད་རེད་པས་ཟེར་ལབ་པ་ཡིན་ན་གཏོང་རྒྱུ་ཡོད་པའི་ཁྱབ་པ་ཡོད་མ་རེད། གཏོང་རྒྱུ་མེད་དུ་ཀྱང་མང་ཆེ་བ་གཏོང་རྒྱུ་མེད་བསྡད་པ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་གཏོང་རྒྱུ་མེད་པ་ཙམ་གྱིས་ཨ་ནི་མཁས་པ་དེ་གིས་མ་གསུངས་པ་ཅིག་དང་དེའི་གནས་སྐབས་སུ་ཤོག་ཐོག་ཏུ་མ་བྲིས་པ་ཅིག་སྒྲུབ་ཐུབ་ཀྱི་མ་རེད་བ། དེ་མི་ཐུབ་དུས་ཙམ་པ་ལ་ཡང་ཨ་ནི་ཁམས་ཆེན་སྟོང་ཕྲག་8པ་ཡང་དུས་རབས་7པའི་སྔོན་དུ་མེད་པའི་གི་ཅིག་བྱུང་མེད་པའི་གི་དེ་རིགས་ཀྱི་ད་དོགས་པ་དེ་མ་སོང་བ་ཡིན་པ་ཡིན་ན་ཨ་ནི་ཅིག་མེད་པའི་གི་སྒྲུབ་བྱེད་འདྲ་བོ་ཅིག་དེ་ཅིག་ག་ཟེར་ན་ད་ལྟ་རང་དངོས་སུ་བྲིས་བྲིས་ཀྱི་ཅིག་ད་ལྟ་མཐོང་ཡ་མི་འདུག་ཟེར་ལབ་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་གི་སྒྲུབ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡུལ་ཆོག་གི་ཡོད་རེད་ཟེར་བ། ཡུལ་ཆོག་པ་ཙམ་དུ་མ་ཟད་པའི་གི་ཨ་ནི་གཏེར་སྟོན་པའི་གི་གཏེར་གི་དེའི་སྔོན་དུ་དར་བའི་གི་ལོ་རྒྱུས། ཨ་ནི་གཏེར་དུ་སྦས་པའི་གི་ལོ་རྒྱུས། གཏེར་དུ་སྟོན་པའི་གི་ལོ་རྒྱུས་ཆ་ཚང་ཡོད་བསྡད་པ་ཅིག་འོ་ཐུགས་སུ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ། འོ་ཐུགས་སུ་ཡིན་རེད་བ། ཁོང་གིས་སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་ལ་སྣང་བ་སྒྱུ་མ་བཞག་དང་མ་བཞག་དེ་ག་རེ་སྣང་བ་གཉིས་དེ་སྤྱིར་བཏང་ད་ལྟ་ཀུན་རྫོབ་ཟེར་སྣང་བ་དེ་དང་སྣང་བ་ཀུན་རྫོབ་ཀྱི་སྣང་བ་ཙམ་ཟེར་ཡ་དེ་དང་སྣང་བ་སྒྱུ་མ་ཟེར་ཡ་དེ་གཉིས་ཁྱད་པར་གང་འདྲ་ཡོད་རེད་ཟེར་ད་དེ་བཤད་ཡ་ཡིན། ལགས་སོ། ཨ་ནི་ད་སྤྱིར་བཏང་སྣང་བ་ཙམ་དང་སྣང་བ་སྒྱུ་མ་ཟེར་ཡ་དེ་ཆོས་བརྒྱུད་ཁག་སོ་སོ་གི་འཇོག་སྟངས་མི་འདྲ་བ་ཡོད་སྲིད་ཀྱི་རེད། རེད་བ། ཨ་ནི་བོན་པོའི་ནང་ལ་བྱས་པ་ཡིན་པ་ན་སྣང་བ་ཙམ་ཟེར་ལབ་ན་འདྲ། སྣང་བ་སྒྱུ་མ་ལྟ་བུ་ཟེར་ལབ་ན་འདྲ། ཀུན་རྫོབ་ཟེར་ལབ་ན་འདྲ། ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་པ་ཡིན་ནའི་དེའི་ནང་ལ་ཁྱད་པར་ཅིག་ཡོད་བསྡད་པ་དེ་ག་རེ་ཆགས་ཀྱི་ཡོད་རེད། ཀུན་རྫོབ་དང་ཀུན་རྫོབ་བདེན་པ་གཉིས་ལ་ཁྱད་པར་ཡོད་པ་ཅིག་བོན་པོའི་གི་དཔེ་ཆ་ནང་ལ་ཐུགས་སུ་ཅིག་ཡོང་གི་ཡོད་རེད། ཀུན་རྫོབ་ཡིན་ལ་བདེན་པ་མ་ཡིན་པ་ཡོད་རེད། ཀུན་རྫོབ་བདེན་པ་ཡིན་ན་ཡོད་དགོས་ཀྱི་ཡོད་རེད། རང་དབང་ར་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་པ་ན་ཀུན་རྫོབ་རེད། བདེན་པ་མ་རེད། མ་ཡིན་པ་སོང་ཙང་ཨ་ནི་ཀུན་རྫོབ་བདེན་པ་མ་རེད་ཟེར་ཡ་ཐུགས་སུ་ཅིག་ཡོང་གི་ཡོད་རེད། དེ་མ་གཏོགས་པའི་སྣང་བ་ཙམ་དང་ཀུན་རྫོབ་དང་སྒྱུ་མ་ལྟ་བུ་ཟེར་ཡ་དེ་ཚོ་ཚང་མ་གོ་བ་གཅིག་པ་གཅིག་རྐྱང་དོན་གཅིག་པ་འོ་ཐུགས་སུ་ཅིག་ཆགས་ཀྱི་ཡོད་རེད་ཟེར་འོ་ཐུགས་སུ། ང་ཚོ་ཆོས་བརྒྱུད་ཚོ་གི་ནང་ལོགས་ནས་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན་ཐལ་འགྱུར་བ་དང་ག་ས་རང་རྒྱུད་པ་ཟེར་གྱི། དེ་ལ་གོ་བ་བླངས་ན་འགྲིག་གི་རེད་གསུང་ཡ་འདྲ་བོ་ཅིག་གསུངས་སོང་སྟེ། ངས་ལྟ་ན་ཕལ་ཆེར་དེ་ལ་གོ་བ་བླངས་ན་ཏག་ཏག་མ་བདེ་བའི་བཟོ་འདྲ་བོ་ཅིག་འདུག་ག་རེ་རེད་ཟེར་དུས་སྐབས་སུ་ད་ལྟ་ལམ་རིམ་ཆེན་པོ་གི་ནང་ལོགས་ལ་སྔོན་གྱི་ཨ་ནི་མཁས་པ་ཚོ་གི་དབུ་མ་པ་གི་བརྡ་ཆད་བྱེད་སྟངས་མ་འདྲ་བ་ཅིག་གསུངས་ཡོང་དུས་སྐབས་སུ། སྒྱུ་མ་རིགས་གྲུབ་པ་དང་། ཨ་ནི་ད་ལྟ་རབ་ཏུ་མི་གནས་པའི་དབུ་མ་པ་ཟེར་ནས་དེ་འདྲའི་གི་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད་ཟེར་ནས་གསུང་གི་ཡ་ཅིག་ཡོད་རེད་བ། ཨ་ནི་སྒྱུ་མ་རིགས་གྲུབ་པ་ཟེར་ཡ་དེ། དོན་དམ་བདེན་པ་དེ་སྣང་སྟོང་གཉིས་ཚོགས་ཡར་ཡོང་ངེས་ཅིག་རབ་ཏུ་མི་གནས་པ་ཟེར་ཡ་དེ་གི་དགག་བྱ་བཀག་པའི་སྟོང་ཉིད་དེ་ཡར་ཡོང་ངེས་ཅིག་འོ་དེ་འདྲ་གི་དབྱེ་བ་ཕྱེ་ནས་གསུང་ངེས་ཡོད་རེད་ཟེར་ནས་གསུང་བ་ནང་བཞིན་བྱས་ནས། ད་ལྟ་རྒན་ལགས་ཀྱིས་ཕལ་ཆེར་རོལ་བ་སྐྱེ་མཆེད་ལྟར་སྣང་བ་ཟེར་ཡ་དེ། ཕལ་ཆེར་དོན་དམ་བདེན་པ་དེ་སྣང་སྟོང་གཉིས་ཚོགས་ཡར་བསྡད་ངེས་བཟོ་འདྲ་བོ་ཅིག་ལ་བཞག་གི་འདུག་དྲན་སོང་། དེ་ཡིན་ན་རབ་ཏུ་མི་གནས་པའི་ཁ་ས་དེ། ག་རེ་ཡིན་དགོས། ད་ལྟ་སྒྱུ་མ་རིགས་གྲུབ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ཆགས་ཀྱི་འདུག་མ་གཏོགས་རང་རྒྱུད་པ་ནང་བཞིན་ཅིག་ཕལ་ཆེར་ཆགས་ཀྱི་མི་འདུག་བསམ་བསམ་འདྲ་བོ་ཅིག་འོ་དེ་ང་རང་བསམ་ཚུལ་འདྲ་བོ་ཅིག་བྱུང་སོང་། རྒན་ང་དམིགས་བསལ་གྱི་དྲི་བ་གང་མེད། ཡིན་པ་ཡིན་ན་ཡང་རྒན་གྱི་ཨ་ནི་ག་རེ་ཟ་འདི་སུམ་ཚོགས་འབྲི་སྟངས་ཀྱི་ཐོག་ལ་ཨ་ནི་ཏོག་ཙམ་བཤད་སྙིང་བྲོ་སོང་། མ་གཞི་འདི་བགྲོ་གླེང་འདྲ་ཟེར་ན་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་རེད། ང་ཚོའི་བོད་ཀྱི་ཆོས་བརྒྱུད་ཆ་ཚང་གི་མཚན་མཚོན་བཤད་ཐུབ་ཡ་ཐུབ་མཁན་གྱི་བགྲོ་གླེང་ཅིག་ཆགས་བསྡད་ཡོད་པ་རེད། དཔེར་ན་ཆ་བཞག་ན་རྒན་གྱི་འདི་རྩོམ་ཤོག་འདི་ཨ་ནི་ག་རེ་ཟ་ང་ཚོ་འདི་བསྟན་བསྡད་པ་འདིའི་སྒང་ལ་སྔ་མ་དང་མ་འདྲ་བ་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ཏོག་ཙམ་ཅིག་འགྱུར་བ་འགྲོ་ཞུགས་ཐེབས་བྱས་ཅིག་མ་འདྲ་བ་འདྲ་ལབ་བྱ། དཔེར་ན་ཆ་བཞག་ན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཨ་ནི་ག་རེ་ཟ་ཇོ་ནང་བྱས་ནས་དམིགས་བསལ་གྱི་ཡང་སྔ་མ་དང་མ་འདྲ་བ་བྱས་བྱས་འདུག་སེ་བྱས་ནས་སོང་བཞག་ནམ་རྒྱུན་ཡིན་ན་ང་རང་ཚོའི་ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་དང་དྲུག་བྱས་ནས་གསུང་གི་ཡོད་རེད། བོད་ནང་ནས་ཡིན་ན་ཨ་ནི་ག་རེ་ཟ་ཆོས་བརྒྱུད་ཆེན་པོ་དྲུག་བྱས་ནས་གསུང་གི་འདུག་ཨ། འོ་འདུག་སེ་བྱས་ནས་ཡང་ང་ཚོ་འདི་བགྲོ་གླེང་ཆེན་པོ་ཡིན་པ་ཡིན་ཙང་འདི་ཚོའི་ཐོག་ལ་ང་ཚོ་ཅིག་མཚན་འདོགས་སྟངས་དང་ཚིག་གཅིག་ཡིན་པ་ཡིན་ན་ཡང་ང་ཚོ་དཔེ་བསམ་བློ་ཞིབ་པོ་བཏང་ནས་ཨ་ནི་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་ཡིན་ལགས། དམིགས་བསལ་གྱི་དྲི་བ་འགྲོ་དེ་འདྲ་གང་མེད་ལགས། ཨོ་ལགས་སོ་ལགས་སོ། ད་ག་ཚོད་ད་ང་ཚོ་ཁྱོད་ཚོ་ཆོས་སྐད་ཆ་ཅིག་ཡོད་མ་རེད་ད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་གྱི་འདུག་ཨ། ད་ལྟ་ཨ་ནི་བོན་གྱི་ཕྱོགས་བྱས་ཡ་སོང་ཡིན་པ་ཡིན་ན། ད་ལྟ་ཨ་ནི་རོལ་བ་སྐྱེ་མཆེད་ལྟར་སྣང་བ་ཟེར་དང་། ཚད་མ་ཀུན་བྲལ་ཅིར་སྣང་ཟེར་ཏེ་ད་ཐལ་འགྱུར་བ་ཟེར་དེ་རེད་གསུངས་གི་འདུག་ད་ངས་ཞུ་ཡ་དེ་ག་འདྲ་ཡིན་ཟེར་ན། ད་ལྟ་ཨ་ནི་ད་དབུ་མ་རང་རྒྱུད་པའི་ཚབ་ད་མང་ཆེ་བ་ད་གང་གི་ཐ་སྙད་ཧ་གོ་ཆེད་དེ་ཡིན་ད། དབུ་མ་རང་རྒྱུད་པའི་ཚབ་འདྲ་བོ་དེ་གི་ཨ་ནི་རོལ་བ་སྐྱེ་མཆེད་ལྟར་སྣང་བ་ཟེར་དེ། ཆོས་ག་འདྲ་རེད་སྟེང་དེ་ཡིན་ན་དེའི་སྟེང་དུ་ཡང་ནི་བདེན་པར་དག་པ་བཀག་ཡོང་དུས། ཤུལ་ལ་ཡང་ནི་ག་བའི་ཆོས་དེ་ལ་ཡང་ནི་སྣང་བ་སྒྱུ་མ་ལྟ་བུ་ཟེར་ན་འདྲ། ཨ་ནི་ཤུལ་ལ་ཅིག་རྙེད་པ་ཡོད་པ་ཅིག་བཞག་དགོས་ཀྱི་རེད། ཨ་ནི་ཚད་མ་ཀུན་བྲལ་ཅིར་སྣང་ཟེར་བ་དེ་བཀག་ཡོང་དུས་ཨ་ནི་གང་ཡང་ཁྱོན་ནས་རྙེད་པ་མེད་པ་ཆ་ཚང་པ་བཀག་འགྲོ་ངེས་འགྲོ་དེ་རེད་གསུངས་འདུག་ད་ག་རེ་ཡིན་ཟེར་བ་ཡིན་པས་ན། ད་ལྟ་ཨ་ནི་དབུ་མ་རང་རྒྱུད་པ་དེ་ལ་ད། ད་ལྟ་དགེ་ལྡན་གྱི་ཕྱོགས་དང་གཞན་ཚོ་གིས་བྱས་ན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣམ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་གཉིས་ཕྱེ་གི་འདུག་ད་ལྟ་ཨ་ནི་བོན་ཕྱོགས་ཀྱིས་བྱས་པ་ཡིན་པས་ན་ཨ་ནི་ད་ཚད་མ་ཀུན་བྲལ་ཅིར་སྣང་ཟེར་ཡ་དེའི་ལུགས་དེ་ལ་ཡ་ཨ་ནི་གཉིས་ཕར་ཕྱེ་འགྲོ། ཐལ་འགྱུར་གྱི་ལུགས་ལ་གཉིས་ཕྱེ་འགྲོ་གི་འདུག་ད་ངས་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ཨ་ནི་ཐལ་འགྱུར་གྱི་ལུགས་ལ་གཉིས་ཕྱེ་བཞག་གི་གོ་ཡུལ་ལ་གོ་ཚོད་ལ་ཡ། ད་ལྟ་ཚད་མ་ཀུན་བྲལ་ཅིར་སྣང་ཟེར་དེ་ཨ་ནི་ཡིན་ལུགས་ཕར་བཀག་ཡོང་དུས་གང་ཡང་རྙེད་པ་མེད་པ་ཅིག་སོང་ནས་གཉིས་བཞག་ཡོང་དུས། དེ་ནས་གཅིག་དེ་གི་ཨ་ནི་དེ་ཕྱིས་ལ་ཅིག་རྙེད་ཀྱི་རེད་གསུང་བ་འདྲ་ཅིག་སླེབས་ཡོང་གི་འདུག་ཡིན་ཙང་དེ་དང་ད་ལྟ་ཨ་ནི་འདི་རོལ་བ་སྐྱེ་མཆེད་ལྟར་སྣང་བ་ཟེར་དབུ་མ་རང་རྒྱུད་པ་ཁོ་གཉིས་ལ་ཁྱད་པར་ག་འདྲ་འདྲ་ཅིག་ཡོད་རེད་ཁོ་གཉིས་ལ་ཡ། ཨ་ནི་དེ་ཁྱེད་སོང་ཨ་ནི། དྲི་བ་དེ་གསལ་པོ་གསལ་པོ་ཆགས་རྒན། ཨོ་ཀེ། འོ་ད་དེ་ཕྱོགས་ལ་རྒན་གྱིས་གསལ་བཤད་གནང་རོགས་བྱེད་ཞུ་ཡ་ཡིན། བོན་པོའི་གི་དབུ་མའི་གི་གཞུང་ནང་ལ་ཡང་དེ་གཟིགས་མྱོང་བའི་གི་ཐོག་ནས་དེ་གི་ཐོག་ལ་ཐུགས་བསམ་བཞེས་མྱོང་བའི་གི་ཐོག་ནས་ཨ་ནི་རྒན་གྱིས་དྲི་བ་ཏག་ཏག་བཏང་སོང་ར། བྱེད་དུས་ཙམ་པ་ལ་ཡ་ཨ་ནི་ད་ཚད་མ་ཀུན་བྲལ་ཟེར་ལབ་དུས་ཙམ་པ་ལ་ཚད་མ་ཀུན་བྲལ་བ་ལ་ཀུན་བྲལ་ལབ་དུས་ཙམ་པ་ལ་ཡང་བསྐྱར་ཨ་ནི་དེའི་ནང་ལོགས་ལ་དབྱེ་བ་མི་འདྲ་བ་གཉིས་སླེབས་ཡོང་ཡ་ཅིག་ག་འདྲ་ཆགས་ཀྱི་ཡོད་རེད། གལ་སྲིད་སླེབས་པ་ཡིན་པ་ཡིན་ན་ཨ་ནི་དེ་ཡང་དབུ་མ་རང་རྒྱུད་པ་དང་གཅིག་པ་ཆགས་འགྲོ་གི་མ་རེད་ཟེར། ད་དེ་ནམ་རྒྱུན་སྤྱིར་བཏང་དོགས་པ་ཆེན་པོ་ཅིག་ཡོང་བསྡད་པ་ཐུགས་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་བོན་པོའི་གི་ནང་ལོགས་ལ་དུས་རྒྱུན་དེ་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཚད་མ་ཀུན་བྲལ་ཅིར་མི་སྣང་བ། ཚད་མ་ཀུན་བྲལ་ཅིར་མི་སྣང་བའི་གི་ནང་ཚན་གྱི་དབྱེ་བ་ཚད་མ་ཤུགས་སྣང་བ་དེ་དང་ཨ་ནི་དབུ་མ་རང་རྒྱུད་པ་ཟེར་གི་རེད་བ། རོལ་བ་སྐྱེ་མཆེད་ལྟར་སྣང་བ་དེ་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཡ། དབུ་མ་རང་རྒྱུད་པའི་གི་སྣང་བ་སྒྱུ་མ་ཙམ་དེ་སྣང་བ་མ་ཟད་སྣང་བ་སྒྱུ་མ་ལྟ་བུ་དེ་ཤུགས་ལ་སྐྱེ་མཆེད་ཚུར་སྒྲུབ་བྱས་ནས་ཨ་ནི་ཤུགས་ལ་རྟོགས་པ་ཅིག་འོ་ཐུགས་སུ་ཆགས་ཀྱི་ཡོད་རེད། ཤུགས་ལ་ཚུར་སྒྲུབ་བྱས་ནས་ཤུགས་ལ་ཚུར་ངོས་བཟུང་བྱེད་ཀྱི་ཡོད་བསྡད་པ་ཐུགས་སུ་ཆགས་ཀྱི་ཡོད་རེད། ཚད་མ་ཀུན་བྲལ་ཅིར་མི་སྣང་བའི་གི་ནང་གསེས་ཚད་མ་ཤུགས་སྣང་བ་ཟེར་ཡ་དེ་གི་ཚུར་ཡོངས་གཅོད་བྱེད་པ་དང་ཚུར་སྒྲུབ་པ་དེ་འདྲ་ཅིག་མ་ཡིན་པ་ཅིག་སྣང་བ་བསྡད་པ་ཙམ་ཅིག་ཡོད་རེད་ཟེར་ཡ། དེ་གཉིས་བར་ཐག་གི་ཁྱད་པར་འོ་ཐུགས་སུ་དུས་རྒྱུན་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན་རེད་བ། འོ་ལགས་སོ། ད་དྲི་བ་གཅིག་རང་གོ་སོང་འདུག་དགེ་བཤེས་བློ་བཟང་སྦྱིན་པ། ལགས་སོ། ཨ་ནི་དྲི་བ་གཅིག་ཞུ་ཆོག་པ་ཅིག་སྤྱིར་བཏང་ཨ་ནི་རྩོམ་ཤོག་དཔེ་ཡག་པོ་བྲིས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཐོག་མར། ཨ་ནི་སོ་སོའི་ངོས་ནས་རྩོམ་ཤོག་དེ་མ་དགའ་རབ་ཀློག་པ་ཡིན། ད་ཡག་པོ་འདུག་ཞུ་ཡ་ཡིན། ཡིན་པ་ཡིན་ན་ད་སོ་སོ་ལ་དེ་ནང་ནས་དེ་ར་མ་འཕྲོད་པ་ཟེར་ན་དོགས་པ་འདྲ་བོ་ག་འདྲ་སླེབས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་རྒན་གྱི་རྩོམ་ཤོག་ད་ལྟ་171གི་ནང་ལོགས་ལ་ག་འདྲ་གསུངས་འདུག་ཟེར་བ་ཡིན་ན། དགག་བྱ་ཟེར་དེ་ག་འདྲ་ལ་བཞག་དགོས་རེད་ཟེར་དུས། བློ་ཡི་རྟོགས་ཚུལ་གྱི་སྒོ་ནས་བཞག་དགོས་ཀྱི་རེད་ཟེར་དེ་འདྲ་གསུངས་འདུག་ད་ལྟ་171ནང་ལོགས་ལ་འདུག་རེད་རེད། དགག་བྱ་ཟེར་དེ་བློ་ཡི་རྟོགས་ཚུལ་གྱི་སྒོ་ནས་བཞག་དགོས་ཀྱི་རེད། རྟོགས་ཚུལ་དང་འབྲེལ་ནས་བཞག་དགོས་ཀྱི་རེད་ཟེར་ཡོང་དུས། དགག་བྱ་ཟེར་དེ་ཨ་ནི་བློ་ཡིས་རྟོགས་པའི་སྒོ་ནས་བཞག་དགོས་ཀྱི་རེད་ཟེར་མཁན་འདྲ་བོ་ཞིག་དེ་འདྲ་ཡིན་ན། རྒན་གྱིས་མ་གསལ་བཤད་གནང་བའི་སྐབས་ལ། དགག་བྱ་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་དུས། ཡོད་པ་ཞིག་བཞག་རྒྱུ་ཡོད་མ་རེད། ཡོད་ན་དགག་ནུས་ཀྱི་མ་རེད། ཨ་ནི་མེད་པ་ཞིག་བཞག་རྒྱུ་ཡོད་མ་རེད། མེད་ན་དགག་དགོས་ཀྱི་མ་རེད། དེ་འདྲ་གསུངས་སོང་རེད་བ། དེ་འདྲ་ཡིན་དུས་དེ་གཉིས་དེ་ག་རེ་ཟེར་དགོས་རེད། འགལ་བ་བཟོ་འདྲ་བོ་ཅིག་མཐོང་སོང་། དེ་གསལ་བཤད་ཞུ་གཅིག་དང་རེད་བ། དེ་ནི་ད་ག་རང་ཤོག་གྲངས་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། རྒན་ད་མཇུག་བསྡུ་རྒྱུ་མ་གཏོགས། ལགས་སོ་ལགས་སོ། དེ་དྲི་བ་གཅིག་རང་ཡིན་ད་ད། ཨ་ནི། དགག་བྱ་ཕར་བཀག་པའི་ཤུལ་དུ་སྟོང་པ་ཉིད་ཟེར་ཅིག་ཚུར་སྒྲུབ་རྒྱུ་ཡོད་མ་རེད། འདི་གསལ་པོ་གསུངས་བཞག་འདུག་རེད་བ། དགག་བྱ་ཕར་བཀག་པའི་ཤུལ་དུ་སྟོང་ཉིད་ཟེར་ཅིག་སྒྲུབ་རྒྱུ་ཡོད་མ་རེད་གསུངས་བཞག་དེ་འདྲ་ཡིན་ན། སྟོང་ཉིད་དེ་དང་སྟོང་ཉིད་ཀྱི་དགག་བྱ་གཉིས་དངོས་འགལ་རེད་དམ་མ་རེད། ལགས་སོ། ཨ་ནི་དེ་ལན་གསལ་པོ་ཅིག་སྟོང་ཉིད་དང་དགག་བྱ་གཉིས་ག་རེ་གསུངས་ཡིན་གསལ་པོ་ཞིག་གོ་མ་སོང་། སྟོང་ཉིད་དང་སྟོང་ཉིད་ཀྱི་དགག་བྱ་གཉིས་དངོས་འགལ་རེད་དམ་མ་རེད། དངོས་འགལ། དངོས་འགལ། ལ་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 ལ། ཨོ་ཡ། ཐོག་མར་དེ་ལ་ཡ་ཨ་ནི། ལྟ་བའི་གི་དགག་བྱ་ཟེར་ཡ་དེ། ཨ་ནི་ལྟ་བ་དོན་དམ་རྟོགས་པའི་ཤེས་རབ་ཀྱི་རྟོགས་ཚུལ་དང་འབྲེལ་བའི་ཐོག་ནས་བཞག་དགོས་ཀྱི་ཡོད་རེད་ཟེར་ཡ་དེ་གི་ཚིག་གི་གོ་སྟོབས་འདྲ་བོ་དེ་བྱས་པ་ཡིན་པ་ཡིན་ན། ཨ་ནི་ལྟ་བའི་དགག་བྱ་དེ་ཡང་དེ་གི་རྟོགས་དགོས་ཀྱི་ཡོད་རེད་ཟེར་དེ་འདྲའི་སྐད་ཆ་མ་རེད། ལྟ་བའི་རྟོགས་ཚུལ་དང་འབྲེལ་ནས་བཞག་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ། ལྟ་བ་དོན་དམ་རྟོགས་པའི་ཤེས་རབ་དེ་གི་རྟོགས་ཡོང་བའི་གནས་སྐབས་དེ་ལ་ཡ་ཨ་ནི་ག་རེ་འགལ་དགོས་ཀྱི་རེད། ག་རེ་འགལ་དགོས་ཀྱི་མ་རེད་ཟེར་དེ་འདྲའི་གི་རྣམ་གཞག་ཐོག་ནས་བཞག་དགོས་པའི་དོན་དག་ལ་གོ་དགོས་ཀྱི་ཡོད་རེད་ཟེར། འོ་དང་པོ་དེ་ཞུ་ཡ་ཡིན་རེད་བ། དེ་བྱས། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ལྟ་བའི་གི་དགག་བྱ་དེ་དང་ལྟ་བ་དེ་གཉིས་དངོས་འགལ་འགྲོ་གི་ཡོད་མ་རེད་རེད་མ་རེད་ཟེར་གསུངས་དུས་ཙམ་པ་ལ་ཡ་ཨ་ནི་དངོས་འགལ་འགྲོ་གི་ཡོད་རེད་ཟེར། ལྟ་བ་ཟེར་ཡ་དེ་བདེན་པར་གྲུབ་པའི་གི་དཀའ་བའི་དགག་བྱ་དེ་བདེན་སྟོང་དག་རང་ལ་བཞག་དགོས་ཀྱི་ཡོད་རེད། ལྟ་བའི་དགག་བྱ་ཟེར་ལབ་དུས་ཙམ་པ་ལ་གཙོ་བོ་དེ་ཨ་ནི་དགག་བྱ་བདེན་པར་གྲུབ་པ་རང་ལ་ངོས་འཛིན་དགོས་ཀྱི་ཡོད་རེད། ཨ་ནི་དེ་གཉིས་དངོས་འགལ་འགྲོ་གི་ཡོད་རེད་ཟེར། དེ་ཡིན་ན་ཡང་ཨ་ནི་ལྟ་བའི་གི་དགག་བྱ་ཡིན་ཚད་ཁམ་པོ་དེ་ཨ་ནི་ལྟ་བ་དོན་དམ་བདེན་པ་དེ་དང་དངོས་འགལ་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད། བུམ་པ་ལྟ་བུ་དེ་ཡང་ཨ་ནི་ལྟ་བའི་དགག་བྱ་འགྲོ་གི་རེད། ཡིན་ན་ཡང་ལྟ་བ་དང་དངོས་འགལ་མ་རེད་ཟེར། ལྟ་བའི་དགག་བྱ་གཙོ་བོ་བདེན་པར་གྲུབ་པ་བཞག་དགོས་ཀྱི་ཡོད་རེད། དེ་ལྟ་བ་དང་དངོས་འགལ་འགྲོ་གི་ཡོད་རེད་ཟེར་བ། དགག་བྱ་དང་། ཨོ་ད་དུས་ཚོད་རྫོགས་སོང་། དགག་བྱ་དང་སྟོང་པ་ཉིད་དངོས་འགལ་ཡིན་པ་ཡིན་ན་གཅིག་ཕར་བཀག་ཡོང་དུས་ཙམ་པ་ལ་གཅིག་ཚུར་གྲུབ་དགོས་མ་རེད་པས། རྒན་དུས་ཚོད་རྫོགས་སོང་། དགོས་རེད་ལ། དེ་དགོས་པ་ཙམ་གྱིས་དངོས་འགལ་འགྲོ་བའི་ངེས་པ་ཡོད་མ་རེད། དེ་འགྲིག་མ་སོང་ང་། དེ་འགྲོ་བ་ཙམ་གྱིས་དངོས་འགལ་འགྲོ་བའི་ངེས་པ་ཡོད་མ་རེད།